དེ་སྔོན་སྤྱི་ཟླ་4པའི་ཚེས་21ནས་དངོས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་ཁུར་ཞུས་རྗེས་བྱང་ཨ་རིའི་ཁུལ་དུ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཐོག་མ་དེ་འཇར་མ་ནི། དེ་ནས་ཨ་རི། དེ་བཞིན་ཁེ་ན་ཌ་བཅས་ལེགས་གྲུབ་བྱུང་རྗེས། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ག་གལ་གནམ་ཐང་དུ་འབྱོར་སྐབས། གཞུང་འབྲེལ་ཕྱོགས་བསྐྱོད་དེ་དག་ལེགས་གྲུབ་བྱུང་ཡོད་པ་གསུངས་ཤིང་། དེ་སྔོན་ཁེ་ན་ཌ་ལ་ཕེབས་པའི་སྐབས་སུ་རྒྱ་ནག་གཞུང་ཚབ་ཀྱི་ངོས་ནས་དགག་པ་བསྐྱོན་པ་དེའི་ཐད་ལ་ཁོང་གིས་གསུངས་དོན། དེ་ང་ཚོའི་དྲིལ་བསྒྲགས་ཀྱི་འགན་འཛིན་བྱས་པ་ལ་ཐུགས་རྗེ་ཆེ་ཟེར་ག་དུས་ནས་ཞུས་བསྡད་ཀྱི་ཡོད། ང་ཚོའི་ཚབ་བྱས་རྗེས་དྲིལ་བསྒྲགས་བྱས་བསྡད་ཀྱི་འདུག་ཐུགས་རྗེ་ཆེ་རེད། དེ་རིང་སྐུ་ངོ་སྲིད་སྐྱོང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ག་གལ་གནམ་ཐང་དུ་ཕེབས་སྐབས། བཞུགས་སྒར་རྡ་རམ་ས་ལར་གནས་སྡོད་བོད་མི་ཚོས་སྐུ་ངོ་སྲིད་སྐྱོང་མཆོག་ལ་སྣེ་ལེན་ཞུས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས།